Mr. Speaker, the President of the United States. ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་འདི་ལོའི་རྒྱལ་དོན་སྲི་ཞུ་སྙན་སྒྲོན་གསུང་བཤད་ཀྱི་ནང་ལ། ཕྱི་སྲིད་གནད་དོན་གྱི་ཐད་ལ་གཙོ་བོ། ཉེ་ཆར་ཨ་མི་རི་ཀས་རྒྱ་ནག་གི་གསང་མྱུལ་དུ་དོགས་གཞི་བྱས་པའི་ལྒང་བུ་ཞིག་གཏོར་བཤིག་བཏང་བའི་གནས་ཚུལ་དེ་དངོས་སུ་མིང་འདོན་གནང་མེད་ཀྱང་། རྒྱ་ནག་ལ་ཁ་གཏད་ཀྱི་བརྡ་འཕྲིན་ཁ་གསལ་ཞིག་བཏང་གནང་ཡོད་པ་རེད། ངས་ཨ་མི་རི་ཀའི་བདེ་དོན་དང་འཛམ་གླིང་སྤྱིའི་ཁེ་ཕན་གྱི་དོན་དུ་རྒྱ་ནག་དང་མཉམ་དུ་ལས་དོན་བྱ་འདོད་ཡོད། འོན་ཀྱང་གོ་རྟོགས་མ་ནོར་བ་བྱེད་དགོས་པ་ཞིག་ལ། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་ཁ་གསལ་བཟོས་ཟིན་པ་ལྟར། གལ་སྲིད་རྒྱ་ནག་གིས་ང་ཚོའི་རྒྱལ་སྲིད་མངའ་དབང་ལ་སྡིགས་སྐུལ་བྱས་ཚེ། ང་ཚོས་རང་གི་རྒྱལ་ཁབ་སྲུང་སྐྱོབ་ཀྱི་དོན་དུ་བརྡ་ལན་གྱི་ལས་དོན་བྱ་རྒྱུ་ཡིན། དེ་ལྟར་བྱས་ཡོད། ཉེ་ཆར་རེས་གཟའ་སྤེན་པའི་ཉིན་མོ་ཨ་མི་རི་ཀའི་མཁའ་དམག་གི་འཐབ་འཛིང་གནམ་གྲུ་ཞིག་གིས་རྒྱ་ནག་གི་གསང་མྱུལ་ལྒང་ཕུག་དེ་ལྷོ་ཁེ་ར་ལ་ན་མངའ་སྡེའི་མཚོ་ཁར་ཨེཊ་ལན་ཊིག་རྒྱ་མཚོའི་མཚོ་ཐོག་ཏུ་གཏོར་བཤིག་གནང་ཡོད་པ་རེད། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་འགའ་ཞིག་གིས་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་ནག་གི་ལྒང་ཕུག་དེ་ཨ་རིའི་མངའ་ཁོངས་ཀྱི་བར་སྣང་གི་ཐོག་ལ་འཕུར་ལྡིང་བྱས་མ་ཐག་གཏོར་བཤིག་གཏོང་རྒྱུར་བཀའ་རྒྱ་མ་གནང་བ་དེ་ལ་སྐྱོན་བརྗོད་གནང་ཡོད་པ་རེད། ཝིལ་སན་ལྟེ་གནས་ཁང་གི་ཉམས་ཞིབ་པ་མའི་ཀལ་ཁུ་ལི་གན་གྱིས་གསུངས་དོན་བྱས་པ་ཡིན་ན། གྲོས་ཚོགས་ཀྱི་འཐུས་མི་དེ་དག་གིས་ད་རེས་རྒྱ་ནག་གི་ཐོག་ལ་དེ་ལས་གྱོང་མཁྲེགས་ཆེ་བའི་བརྡ་ལན་ཞིག་གནང་རྒྱུར་རེ་འདུན་བྱས་ཡོད་སྲིད་པ་རེད། So he was not taking a forceful hawkish སྲིད་འཛིན་གྱིས་ནུས་ཤུགས་ཆེ་བ་དང་དྲག་པོའི་ལངས་ཕྱོགས་ཤིག་འཛིན་མེད་པ་དང་། འགྲིག་ཆགས་ཀྱི་གོ་སྐབས་ཤིག་སྤྲད་ཡོད་པའི་བསམ་ཚུལ་བྱུང་ཡོད་ཀྱང་། ད་རེས་སྲིད་འཛིན་གྱི་གསུང་བཤད་འདི་ཡིས་ཁོང་ཚོ་འདོད་བློ་ཁེངས་པ་ཞིག་བྱུང་ཡོད་རེད། with what he said tonight. དེ་བཞིན་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་འདིའི་སྐོར་ལ་ཡང་གསུངས་པའི་སྐབས་ལ། ཨ་མི་རི་ཀས་ཡུཀ་རེན་གྱི་བདེ་འཇགས་ཀྱི་ཆེད་དུ་ཨ་སྒོར་དུང་ཕྱུར་27གྱི་རོགས་རམ་གནང་སྟེ། ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་ལ་བརྡ་ལན་ཁ་གསལ་ཞིག་སྤྲད་ཡོད་ཅེས་གསུངས་ཡོད་པ་རེད། We united NATO. We built a global coalition. ང་ཚོས་བྱང་མཚོ་ཨེཊ་ལན་ཊིག་དམག་དོན་ཆིངས་ཡིག་སྒྲིག་འཛུགས་དེ་གཅིག་སྒྲིལ་བྱས་ཏེ། རྒྱལ་སྤྱིའི་མཐུན་ཚོགས་ཤིག་སྒྲིག་འཛུགས་བྱས་པ་ཡིན། ང་ཚོས་སྲིད་འཛིན་པུ་ཏིན་གྱི་བཙན་རྒོལ་ལ་ཁ་གཏད་བཅར་ཏེ། ཡུཀ་རེན་གྱི་མི་མང་ཚོ་ལ་རྒྱབ་གཉེར་དཔུང་གྲོགས་བྱས་པ་ཡིན། But the courage of her people. དེ་རིང་འདིར་ཨ་མི་རི་ཀའི་ནང་ལ་བཅའ་བཞུགས་ཡུཀ་རེན་གྱི་གཞུང་ཚབ་པ་ཕེབས་ཡོད་པ། ཁོང་ནི་ཡུཀ་རེན་རྒྱལ་ཁབ་འདི་གཅིག་པུ་མ་ཡིན་པར། རྒྱལ་ཁབ་འདིའི་མི་མང་གི་སྙིང་སྟོབས་དེ་མཚོན་གྱི་ཡོད། འོན་ཀྱང་ད་རེས་སྲིད་འཛིན་ཇོ་བྷའི་ཌེན་གྱི་རྒྱལ་དོན་སྲི་ཞུ་སྙན་སྒྲོན་གྱི་གསུང་བཤད་འདིའི་ནང་ལ། མང་ཆེ་བ་ཁོང་གི་སྲིད་གཞུང་གིས་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ནང་ལ་ཡར་རྒྱས་ཀྱི་གྲུབ་འབྲས་ཆེན་པོ་བྱུང་ཡོད་པ་དེ་དག་ནན་བརྗོད་གནང་སྟེ། སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པའི་འཐུས་མི་རྣམས་ཀྱིས་རྒྱལ་ཁབ་ཀྱི་རྨང་གཞི་འཛུགས་སྐྲུན་གྱི་ལས་གཞི་དང་ཡུཀ་རེན་ལ་དམག་དོན་གྱི་རོགས་རམ་སོགས་ཀྱི་ཐོག་ལ་ཁྲིམས་གཞི་ཁག་ཅིག་གཏན་འབེབས་བྱས་ཏེ། གྲུབ་འབྲས་བྱུང་ཡོད་པ་ལྟར། འགོ་འཛུགས་བྱས་པའི་ལས་དོན་དེ་དག་མཇུག་སྐྱོང་བྱེད་རྒྱུར་ཚོགས་པ་གཉིས་ཀྱིས་ནུས་ཤུགས་གཅིག་སྒྲིལ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། And to my Republican friends, ངའི་སྤྱི་མཐུན་ཚོགས་པའི་གྲོགས་པོ་ཚོ་ལ་ཞུ་རྒྱུར། ང་ཚོའི་གྲོས་ཚོགས་སྐབས་སྔོན་མའི་ནང་ལ་ལས་དོན་མཉམ་འབྲེལ་བྱེད་ཐུབ་ཡོད་པ་ཡིན་ན། གྲོས་ཚོགས་སྐབས་གསར་པའི་ནང་ལ་སྤྱི་མོས་ཀྱི་ཐོག་ནས་ལས་དོན་མཉམ་འབྲེལ་བྱེད་མི་ཐུབ་པའི་རྒྱུ་མཚན་ཡོད་མ་རེད། ཡང་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་དམངས་གཙོའི་སྒྲིག་འཛུགས་འདི་ཉམས་ཆག་མེད་པར་སྲ་བརྟན་གནས་ཐུབ་ཡོད་ཅེས་གསུངས་ཏེ། ལོ་ངོ་གཉིས་ཀྱི་སྔོན་དུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཐོག་ལ་དྲག་རྒོལ་གྱི་གནས་ཚུལ་དེ་དག་དྲན་སྐུལ་གནང་ཡོད་པ་རེད། And 2 years ago, democracy faced its greatest threat since the Civil War, and today, ལོ་ངོ་གཉིས་ཀྱི་སྔོན་དུ་ང་ཚོའི་དམངས་གཙོའི་ལམ་ལུགས་འདི་ལ་དེ་སྔའི་ནང་འཁྲུག་དམག་འཐབ་དེ་ནས་བཟུང་སྡིགས་སྐུལ་གྱི་ཉེན་ཁ་ཆེ་ཤོས་ཤིག་བྱུང་ཡོད། དམངས་གཙོའི་ལམ་ལུགས་འདི་ལ་རྨས་སྐྱོན་བྱུང་ཡོད་ཀྱང་། ད་ཆ་ཕམ་ཁུར་དང་གས་ཆག་མེད་པར་སྲ་བརྟན་དུ་གནས་ཐུབ་ཡོད། འོན་ཀྱང་སྤྱི་མཐུན་ཚོགས་པའི་ཕྱོགས་ནས་བརྡ་ལན་གྱི་གསུང་བཤད་ཀྱི་ནང་ལ་ཨར་ཀན་ས་མངའ་སྡེའི་སྲིད་སྐྱོང་སཱ་ར་ཧ་ཀ་བི་ཡིས་སྲིད་འཛིན་བྷའི་ཌེན་གྱི་སྲིད་བྱུས་འགའ་ཞིག་ལ་སྐྱོན་བརྗོད་གནང་ཡོད་པ་རེད། In the radical left's America, གཡོན་ཐལ་ཅན་གྱི་ཨ་མི་རི་ཀ་འདིའི་ནང་ལ་མི་མང་གི་ཐོག་ལ་དཔྱ་ཁྲལ་ཇེ་ཆེར་དང་། ཉེར་མཁོའི་བཟའ་བཅའི་རིན་གོང་ཡུལ་ཐང་ཇེ་མཐོར་ཕྱིན་ཏེ། སློབ་ཕྲུག་ཚོ་ལ་ཕན་ཚུན་བདག་འཛིན་བྱེད་རྒྱུར་སློབ་གསོ་བྱེད་ཀྱི་ཡོད་ཀྱང་། ང་ཚོའི་རྒྱལ་ཁབ་ཆེན་པོ་འདི་ལ་དགའ་ཞེན་བྱེད་རྒྱུར་སེམས་ཁུར་བྱེད་ཀྱི་མེད་ཅེས་སོགས་ཀྱིས་གསུངས་ཡོད་པ་རེད། Or our great country.